ཆུ་སྣང་བ་ཡོད་འགྲོ་དོ། ཆུ་སྦོམ་པོ་ལྷུག་ལྷུག་ཡོད་དོ་ཡང་སུད་སི་ལ་ཆུ་འདི། ལུང་པ་གཞན་དག་འགྲོ་ར་ཆུ་མིས་བྱས་ཆོག་ཨ་དེ་ཇི་ནེབ་ལེག་རེད། འདི་སའིཌ་འདི་ནས་སྟོན་དགོས་ར། སྔོན་མ་ང་ཚོ་ཕ་ནས་རྒྱག་ཡིན་པ་བི་ཌིའོ། LV ཚང་མ་ལས་ད། ཝ་ལེན་ཊི་ནོ་འདུག་ང་ཕོན་འདི་བླུག་ར། འདི་ང་དཔེ་དགའ་གི་འདུག་ཁ་འདི། འདི་ཉོ་གིན་པས། ཏག་ཏག་ཤ་ལོང་ད་ད། དེ་ཡ། དེ་སོང་དེ་ནི་མ་ཆི་ད་མི་ཆི་ད། སྔོན་མ་ཡིན་ན་ཅ་ལག་ཉོས་ན་LV ནས་འདི་ཏིག་རེད། པར་ཕུམ་འགྲོ་བ་རེ་རེ་ཏིག་རེད་བ། སྐྱེ་དམན་དེ་ལ་ང་ཐེངས་མ་གཉིས་ལགས་ཅ་ལག་གཉིས་ཉོ་རྒྱུ་ལ་འདི་སྤྲད་མ་སོང་རག་མ་སོང་ལ་ཡིན་པ། དེ་འདྲ་མང་པོ་སྤྲད་སོང་བས་དེ། བུ་ཁ་ཅིག་བྱས་བུ་མོ་ཁ་ཅིག་ར། ཆག་པ་ཆག་པ་ཁོ་རེ་འདུག Yes, please, yeah. ལྷ་མོ་དགའ་ཤག་དོ་སྙིང་རྗེ་ལ། ཇེ་ཏོ། སི་ཊེ་ཤན་བ་དེ་མེ་ཊོ་ཤོ་པིང་བྱེད་ཚར་སོང་། ད་རྒྱལ་ས་དཀྱིལ་ལ་ཏོག་ཙམ་འགྲོ། ཨ་ནི་ཟ་ཆས་ཤིག་ཉོ་གར་འགྲོ་ཡ་རེད་ཡ། སྣང་བ་འགྲོ་བ་དང་ཇེ་ནེ་ཝ་ལ་རྩ་དཀོན་མཆོག་རྒྱལ་ས་བིག་བིག་རྒྱལ་ས་རེད་ཤག་ང་ཚོ་གྲོང་གསེབ་རེད་བ་རེད་ཀོན། དེ་སླེབས་ར་སྦེང་ལོར་སླེབས་ཡོད་བསམ་བསམ་འདྲ་བོ་ཞིག་འདུག་པས། ད་ག་སླེབས་རེད། ཚུར་ཞོག་ནས་ཨ་བོན། ཨ་རེ་ཨ་རོག་ཆོར་འདུག་འདུག་ཨ། མི་འདུག་ཏོ། ཨོ་ཁེ། ཚིམ་གོ་ཏོ་ཕུ་ནོར་དེ་རིང་། ལམ་ཁ་དེ་རིང་ཡོད་མགྱོགས་པོ་སླེབས་སོང་ད། གཞས་ཉན་གི་ཉན་གི་སླེབས་རོ། སྒོར་གཞས་བི་ཌིའོ་ལྟ་གི་ལྟ་གི། ད་ངེད་ཀྱི་འདི་ཇོ་ལགས་འདི། སྟོད་པའི་དེ་ནང་ནས་ཁ་ངོ་ཡ་ཡིན། ཨ་ནི་ང་རང་རུ་ཅ་ལག་ག་རེ་ཉོས་ནས། ང་རུ་ཅ་ལག་གང་ཉོས་ནས་ལམ་སང་དེ་ག་རེ་ཁ་དཔེ་ཅིག་བེད་སྤྱོད་བཏང་ཡ་ཞིག་འདུག་ལམ་སང་དེ་བྱེད་ངེས་དེ་མེད། ལྷོད་ལྷོད་བྱས་ནས་ཁ་ངོ་ཨ་ནི་ལྟ་ར་སྐྱིད་པོ་འདྲ་ཞིག་འདུག་སྤྱིར་བཏང་ད་ང་ཏོ་ཧ་གོ་ཚར་ཏེ་ཚོང་ཁང་ལ་མི་ལྟ་ནས་འདི་བྱེད་བ། ཨ་ནི་ད་ནང་ལས་ཁ་ཅིག་སྤེལ་རེད། ཨ་ནི་ད་ག་ཞོར་ལ་བི་ཌིའོ་བཟོ་གི་ཡོད་བ། ད་ཁ་སང་འདི་ནད་ཡམས་སྐབས་འདི་བ་ད་འདི་པ་ར་འདི་བ་ཅ་ལག་གང་ཉོས་ནས་ཀྱི་པ་ར་གཅིག་ལ། ནམ་རྒྱུན་ཡིན་ན་ཅ་ལག་ག་རེ་ཉོས་ནས་གཅིག་ཉོས་ན་ཨེ་འདྲ་གཅིག་སྤྲད་ཀྱི་ཡོད་པ་པར་ཕུམ་ཅིག་ཁ་སང་ང་ཐེངས་མ་གཉིས་རེ་ཅན་དེ་ཅ་ལག་དེ་རག་མ་སོང་། ཁོང་ཚོ་རྫོགས་བཞག་ལ་ཟེར་བ། out of stock ལ་འགྲིག་མི་འདུག་ཁ་སང་ཅ་ལག་ཉོས་ས་དེ་ལ་སྐྱེ་དམན་དེ་ལ་སྐྱེ་དམན་ལ་ནི་བུ་མོ་ལོ་ཆུང་ཆུང་ཞིག་འདུག་དེ་འདྲའི་སི་ཊུ་ཌེན་ཊི་དེ་འདྲ་ཡིན་ས་རེད། གཟའ་སྤེན་པ་ལས་ཀ་བྱེད་མཁན་དེ་འདྲ་འདུག་ཨ། ཞེ་དྲག་ཧ་ཡི་གོ་མི་འདུག་ཅིག་སྐད་ཆ་དེ་འདྲ་དྲིས་ཡ་ཡོད་ན་མོ་དེ་ཐོ་དེ་འདྲ་དྲི་ག་འགྲོ་གི་འདུག་ར། ཨ་ནི་ང་འདི་རག་མ་སོང་། ད་ལྟ་ཡོད་རེད་ལ་སྐད་ཆ་དྲིས་ར་མོས་ཀྱི་འདི་ལ་ཉེ་མི་ལྟ་དགོས་ས། གཞུག་གུ་མོ་ཚུར་སླེབས་ར་འདི་ཉེ་ཁྱི་ལས་སུ་དེ། གཅིག་བུ་ག་ཅིག་རེད་ས། གཅིག་བུ་མོ་ག་ཅིག་རེད་ལ་ཟེར་ར། བུ་མོ་ག་ཅིག་ཏོག་ཙམ་མང་ང་འདུག་བུ་ག་ཅིག་ཏོག་ཙམ་ཉུང་ང་འདུག་ཡིན་ནའི་དེ་ནས་གཉིས་རེ་གཅིག་ཁ་སང་བེད་སྤྱོད་བཏང་སོང་། དེ་དེ་བུ་ག་ཅིག་རེད་ཤག་ར། འདི་ཡང་ཐེངས་མ་དང་པོ་ཡིན་ད་ར། LV ཅ་ལག་ཨོ་སི་མང་པོ་ཉོས་མྱོང་ར། ཡིན་ནའི་འདི་སྤྲད་པ་ཐེངས་མ་དང་པོ་རེད། འདི་སྤྲད་སོང་། བུ་ག་ཅིག་རེད། བུ་མོ་ག་ཅིག་དཔེ་མང་པོ་འདུག་འདི་གང་ཡག་པོ་འདུག་ལབ་ན། ད་ལྟ་ཕར་ཚུར་ཕྱི་ལོགས་འགྲོ་དུས་ཙམ་པ་ནས་འདི་ཡག་པོ་འདུག་ག་ཅི་ལབ་ན་ད་པར་ཕུམ་ག་རེ་ཡིན་ནའི་ཆེན་པོ་དེ་འདྲ་འཁྱེར་ཡ་ལ་ཡང་གནམ་ཐང་ལས་འཁྱེར་ཆོག་མ་རེད་བ། འདི་ཡག་པོ་འདུག་ཆུང་ཆུང་དེ། དྲི་མ་གང་གང་ཡིན་ན་ད་གོ་རོ་མ་སོ་ར། གཅིག་ད་དེ་ཁ་དཔེ་སྦྱོར་ཤིང་འདི་ཁ་སང་འདི་ཁ་དཔེ་སོ། གཉིས་རེ་གཅིག་ཁ་དཔེ་སོ། དྲི་མ་གོ་མེད། ད་འདི་སར་པ་རའི་སི་རེད། གང་གང་ཡིན་མེད་རོ། འདི་རེད་པར་ཕུམ། ཨ་ནི་ངེད་ཀྱི་བེག་ང་ཁ་སང་ཉི་མ་ནས་འདི་གཉིས་ལ་འདི་ལྟ་འདོད་ད་ལྟ་ག་རེ། པོ་ཤེ་མེ་ཏིས་ཀྱི་ད་ལྟ་ཇོ་ལགས་ལ་ཉི་མ་ནས་འདི། ལོ་གསུམ་སྔོན་ལ་རེད་ཅིག་རེད་ད། ནོར་འགྲོ་དེ་ཡོད་པ་ཉོ་དགོས་ཉོ་དགོས་འགྲོ་བསམ་བྱས་ནས་ཨེ་འདྲས་ལྷག་ཟེར་བ། ཁ་སང་མེ་གེ་འགྲོ་དུས་ང་དངོས་གནས་བྱས་ན་དེ་ཇོ་ལགས་ད་ལྟ་འདི་ཉོ་ཡ་མ་རེད། ང་འདི་ཉོ་དགོས་བསམ་སོང་། ཁ་ད་ད་ལྟ་LV bum bag འདུག་བ། མི་ནི་བམ་བེག་ལ་ཆུང་ཆུང་ཅིག་འདི་ཉོ་ངེས་ནོ་ཟེར་བ། ཨ་ནི་ཡིན་ནས་འདི་ཏག་ཏག་འདི་མཐོང་སོང་བ། ཨ་ནི་ད་བསམ་བཏང་དུས་འདི་ཡག་ས་རེད་བསམ་སོང་། འདི་ཉོས་བཞག་ཡིན། འདི་རྩི། ལྟ་བ་དེ་ལ་ཡང་གཞུང་མ་པེག་རྒྱག་དུས་ག་འདྲས་རྒྱག་དང་ཁོང་ཚོས་ཀྱི། འདི་འདྲས་བྱ་ཞིག་དེ་སྐེ་ལ་གྱོན་ད། དབང་པོ་ལ་དགའ་པོ་ནི་ཡོད། ཁོ་སེམས་པའི་ནང་དུ་ཐོག་མ་སྒོམ་ནས་ཡོང་ཟེར། ཡིད་ལ་འཁོར་འཁོར། ང་ཡི་ཕ་མ་སྐུ་ཚེ་ལ་ཕེབས། དེ་ནང་ལོགས་ཡིན་པའི་ཆུང་ཆུང་། ཀྱེ་ཡིན་པ་ཞིག་ཀྱང་འདྲ། ཐག་རིང་དྲན་ན་ཞིག་Oh my God. ཨ་ལ་ལ། ཡ་ཡོད་ཤ་ཚ་པོ། ང་འདི་དམིགས་བསལ་གྱི་འདི་ལོང་ཐག་ལ་དགའ་སོང་། ཁོ་རང་ད་ལྟ་འདི་སི་ཊེབ་ཅིག་ཡོད་རོ། སྣང་བ་ཡ་ཡོད་འགྲོ་སོང་། འདི་ཆུ། འདིར་ཚེར། ཚེར་དེ་ནོར་འགྲོ་ད་དེ་ཆུང་ཆུང་། དེ་ནང་ལ་ཡང་གཅིག་སོ་སོ་སོ་གི། ཛ་དྲག་ཅ་ལག་དེ་འདྲ་ཏི་པུ་ལུམ་དེ་ཟེར་དེ་གང་ཡིན་ན། Pochemetti's East West། མིང་གང་ག་འདྲས་བཏགས་ཡོད་ན་གང་ཞིག Pochemetti's ད་ལྟ་སྦྱིན་བདག་དེ་དེ་ལ་ཡ་ཏིས་ཐོག་འདུག་ཨ། འདི་ཡང་དེ་ཕྱེད་ཀ་དེ་རེད་ཤག་མི་ནི། ཨ་འགྲོ་སོ། ཨ་ནི་ང་དམིགས་བསལ་ཐང་གི་དེ་གཉེར་ཚོང་ཁང་ལ་ལབ་པ་ནང་བཞིན་རེད། འདི་དགའ་པོ་ཡོད་དེ་སྤྲོབ་དེ་ཁ་པེ་དེ། དེ་སི་ཊེབ་ལོང་ཐག་འདི་ལ་ང་ཡོད་དགའ་སོ། གང་ཡག་པོ་དེ་ལོག་པ་འདི་ལ་དེ་སའི་ཛི་འགྲིག་གི་འདུག་སྤྲོབ་ཏུ་བ་དེ་སྤྲོབ་ཁ་པེ་ད་ང་དེ་ཐེངས་མ་དང་པོ་བྱེད་དགོས་དེ་དེ་ལ། ཚོང་ཁང་ལ་དེ་སྐྱེ་དམན་དེ་གི་ཕྱིར་བ་འདི་སེ་མ། འདི་སེ་ལོང་ཐག་རུ་བ། ཐུང་ཐུང་བཟོས། འདུག་སེ་བྱས་ནས་འདི་འདྲ་སྐྱེ་ཡ་དེ། ཨོ། ཅན། ལྕགས་ཐག་ཡོད་བུམ་པ་ཞིག་འདུག་འདི་རི་བོ་ལྟར་བ་ག་སེ། འདི་ཡང་ད་སྐྱེ་དམན་གཅིག་འདུག་འདི་སྐེ་ལ་གྱོན་དགོས་འདུག་སྣང་བ་ཡོད་འགྲོ་སོ། སྐེ་ལ་གྱོན་ཡ་ད་ཡང་འདི་ཞེ་ན་ཚ་འདྲ་ཞིག་སྦོམ་འདྲ་ཞིག་ད་འདི་འདྲ་སྟ་ཁེ་ས་མ་རེད། ང་འདི་འདྲ་སྐྱེ་དགའ་པོ་ཞིག་ར་མེད་ཨ། འདི་འདྲ་ཟིན་གྱི་རེད་མཚམས་མཚམས་ཡང་། འདི་ག་ལེ་ག་ལེ་ཁོ་རང་འདི་ཚོན་མདོག་འདི་འདི་བྱེད་ག་རེ་ཅིག་ག་ལ་རེ་ཅིག་ཆགས་འགྲོ་གི་རེད། བེད་སྤྱོད་བཏང་བཏང་བྱས་ནས་ཞེ་ན་ཚ་པོ་ལག་པའི་པར་ཆས་དོ་ཉེ་པོ་དེ་ནས་དེ་དེ་མ་རེད། ནང་ལོགས་ཀ་ལར། ནང་ལོགས་ཀ་ལར་ཡོད་ག་སི་ལ་བྲའུན། སྤྱིར་བཏང་རྒྱ་མོ་ལ་དགའ་པོ་འདྲ་བྱུང་ང་རང་སྔོན་མ་ནས། ནང་ལོགས་དཀྱིལ་མ་དེ་ཚེར་ཆུང་ཆུང་ཞིག་འདུག་ད་ངས་ཕོན་འདི་བུ་བླུགས་པ་ལ་བི་ཌིའོ་རྒྱག་དེ་ཡོད་ར། ཕོན་གཞན་དག་བྱོས་དེ་བླུགས། དེ་ནས་འདི་ཞིག་འདུག་དེ་ལ་ད་གང་ཞིག་གང་བླུགས། བླུགས་ས་མ་རེད་བསམ་གྱི་འདུག་འདུག་སེ་ཡང་དག་གི་འདི་ལ་གཅིག་བཀར་དགོས་ར། ཡང་ཡང་སྐད་ཚ་དྲགས། ལོང་ཐག་དེ་འདུག་སེ་བཀར། ལོང་ཐག་དེ་ཡང་གང་ཡག་པོ་འདུག་ལབ་ན་ངས་ད་ལྟ་སྦ་ཁུག་བྱོས་འདི་ལ་ལོང་ཐག་དེ་མེ་ཆིང་འགྲོ་བྱ། འདུག་སེ་བྱིན་ད་ཅ་ལག་ཞིག་ལ་ཟེར། ད་ང་ད་ལྟ་འདི་ངེད་ཀྱི་ཕོན་གྱི་བི་ཌིའོ་རྒྱག་བསྡད་ཡོད་ར་ཡ། ཉི་མ་ཨའི་ཕོན་ག་རེ་ཅིག་ཡོད་ཞེས་ཉན་ལ། ཨའི་ཕོན་9ཡིན་ཟེར། ང་འགྲོ་བྲལ། འདི་ཤོད། དེ་ཚོ་ཤ་ཤ། བེ་ཊི་རི་ཕོན་ད་ལྟ་ངེད་ཀྱི་དེ་ལས་ཏིས་ཅིག་ཆེ་ཡོད་ས་རེད་ཤང་ཀ། དེ་བུ་ལུག་རོ་ཕོན། ཨ་ནི་སྦ་ཁུག་འོ་དེ་དེ་བུ་ལ་རང་དེ་བུ་འདུག་སྤྱི་བཏང་ད་དེ་བུ་ལ་ད་ང་དེ་ཁེངས་མ་རེད། དེ་ནས་ངས་ད་བ་སི་ཐ་དེ་བུ་ལུག་ཤ་ར། ཀོཊ་ཧོལ་ཌར་གཅིག་ད་ཨ་རམ་འདི་པར་འགྲོ་ཡ་ཡིན་པ་བྱས། དེ་མ་ནི་དེ་ཚང་མ་མིག་ཤེལ་ཆགས་ན་གང་བྱེད་དགོས་ཤེས་དེ་ཞེ་མིག་ཤེལ་ཏག་ཏག་འགྲོ་གི་འདུག་དེ་ཚང་མ་མིག་ཤེལ་བླུགས། འདི་པར་ལ་ཀོཊ་ཧོལ་ཌར་ཆགས་ན་ཏག་ཏག་ཡོད་ཟེར། ལིབ་ཀེར་ལིབ་སི་ཊིག་དེ་ཚོ་ད་འདི་པར་ཤོམ་ཡ་ཡིན་པ་ར། ཡིན་ནའི་ང་འདི་འཁྱེར་གྱི་མེད། བླུགས་མེད། འདི་པར་ལ་སྤྱིར་བཏང་གི་ལིབ་སི་ཊིག་དེ་འདྲ་ཞེ་དྲག་བྱུགས་མེད་བ། ད་འདི་འདུག་ཟིན་འདི། ཁ་རྒྱབ་ཡ་སིས་ཊེམ་ཞིག་འདུག་ཡ། ཡོད་ལས་སླ་པོ་རེད་དེ། དཔེ་ཡ་འདི་རེད། ཡ་ད་ཅ་ལག་འདི་དེ་འདྲ་རེད་ཤག་ཨ་ནི་ད་ད་ག་ཞོར་ལ་འདི་བྱིན་ཡིན། ཨ་ནི་ག་རེ། ཨ་ནི་གོང་འདི་ཁྱེད་རང་ཚོ་ཧ་གོ་འདོད་ཡོད་ན་ཀོ་མེན་ཊི་འོག་ལ་བྲིས་རོགས་བྱེད། ངས་བ་དེ་ལ་ལན་རྒྱག་ཆོག་ཡང་མིན་མ་གཞི་ལིང་བཞག་ཆོག་ར། འདི་རེད་ཤག་ཨ་ནི་ཡིན་ད། ང་ཚོ་སྤྱིར་བཏང་ཅ་ལག་དང་པོ་འདྲ་བྱོས། ག་ལ་རེད་ཟོན་གཟབ་གཟབ་བྱེད་ངེས་འདུག་པ། དེ་ནང་འདི་གང་ནང་འདུག་ཟེར་ན་མིག་ཤེལ་འདི་ཏག་ཏག་ཤོང་གི་འདུག་པས། དཔེ་ཡག་པོ་འདུག་ཅ་ཤི་མ་དགོས་རོགས་ཡང་དེ་གི་ལོ་ཡ་དེ་འདྲ། འདི་ཡག་པོ་འགྲོ་གི་འདུག་ཨ་ནི་ངས་ཀྱི་ད་ལྟ་ལོང་ཐག་འདི། འདི་ལོང་ཐག་འདི། ངས་ད་ལྟ་སྦ་ཁུག་ཞིག་ཨ་ལས་འདི་ད་ཧ་མ་སི་སྦ་ཁུག་ལ་ག་ན་འདི་ད་ཨར་ཚ་འདྲ་ཞིག་ལོང་ཐག་ཡོད་ཐུག་པོ་དུ་ཞིག་ན་ཚ་རོགས་མེད་སྐོར་འདི་སྐྱེ་དམན་ཅིག་འདི་སྐེ་ལ་ཞོན་གི་འདུག་ད་སྨྱོ་སོང་ང་ཇེ་གོ་ཇེ་ཁེ་ཟེར་འདི་ད། ལོང་ཐག་ཇོ་ལགས་དེ་ཁ་བཅོ་རྒྱག་ཡ་དེ་ལ་རོ། དང་པོ་སྟོང་པ་ཡིན་ན་ཏེ་སི་ཁྲ་སིམ་པོ་འདུག་སྐྱེ་དམན་དེ་ལྟས་ངན་དེ་དེ་ནས་འཇུས་ནས་བཏིང་གི་འདུག་དེ་ལ་ང་ཞེ་དྲག་ཨ་འདྲ་བྱེད་ས་མ་རེད་བསམ་བསམ་འདྲ་ཞིག་འདུག་རོ། སྤྱིར་བཏང་ད་ཅ་ལག་འདི་འཕྲོ་མཁྲེགས་པོ་ཡོད་རེད། ལམ་སང་དེ་འདྲའི་འཕྲོ་བརླག་འགྲོ་དེ་འདྲ་ད་བྱེད་ཀྱི་མ་རེད། ད་སྟོང་པ་ལ་ད་མ་གཞི་མིའི་བེད་སྤྱོད་སུ་བྱས་སྟོང་པ་ཁྱེར་བསྡད་ཀྱི་མ་རེད་བ། དེ་མདུན་དེ་ལ་ཅ་ལག་ཞིག་བླུགས་ན་ཡག་ཤོས་འདྲ་ཞིག་འདུག་ཤོད་ཡིན་ད། ད་ང་རང་ག་རེ་བསམ་པ་དེ། དེ་ཅ་ལག་ལ་འགྲོ་ས། ལོང་ཐག་དེ་ཡར་མར་དེ་བྱས་འགྲིག་སོང་། ལག་པ་ལ་དཀའ་ངལ་ཅི་ཡང་མི་འདུག་ལས་སླ་པོ་འདུག་སིམ་པལ། ཨ་ནི་ཡོད་དགའ་བསུ་ཆེ་དེ་ལ། སྔོན་དུ་མཉམ་དུ་འགྲོ་ར་ཅ་ལག་ཡག་པོ་དེ་འདྲ་རག་གི་འདུག་ད། ཧེ་རོ་ཁྲིད་འགྲོ་གི་འདུག་ད། ཚོང་ཁང་དེ་འདྲ་འགྲོ་དུས་སོ་སོའི་ཧེ་རོ། ལོང་ཐག་འདི་གང་ཡག་པོ་འདུག་ང་རང་ལ་ར་ད། ངས་དེ་ལ་ཨ་འདྲ་བྱོས་ཆུང་ཆུང་བྱས། དེ་ལ་དེ་དཔེ་ཡག་པོ་འགྲོ་འདུག་ཚོང་ཁང་རང་ལ་མི་ལྟ་ཡིན་པ་ཁ་སང་། གཞན་དེ། དེ་ལ་དང་པོ་དེ་ཡིན་ཡ་དེ། འདུག་སེ་བྱས་ནས་འདི་ཅན་ཆེན་མོ་ཞིག་མཉམ་དུ་ཡོད་མ་རེད་བ། དེའི་ལོང་ཐག་ལོགས་ཀ་ལྔ་ན་ལོང་ཐག་གཅིག་པོ་ལ་སྒོར་མོ་300་རེ་བྱེད་རེད་ཤག་ང་ངས་ཅེས་བློ་མ་སོ། ད་རིང་ང་ལ་འདི་ཡག་པོ་བྱུང་སོང་ཁོ་རང་དེ། ཁྱེད་ད་ང་འདི་ཆུང་ཆུང་དེ་འདྲ་འཁྱེར་ཡ་དགའ་བོ་ཡོད་བ། ཆེན་པོ་དེ་འདྲ་སྦོམ་པོ་དེ་འདྲ་འཁྱེར་ངས་འཁྱེར་ཡ་ལ་དེ་ག་ལ་འོ་ད་ང་ད་མོ་མེན་ཊི་དགའ་བོ་ཞེ་དྲག་མེད་རོ། ང་མཇུག་མ་ཧ་གོ་ཡ་མ་རོ། ཡ་དེ་སྐྱིད་པོ་རེད་ད་དེ་འདྲས། ཉི་མ་ག་ནས་ཉོས་རེད་ལབ་ན་ཛུ་རིག་ད་ལྟ་གློ་བུས་ནས་ཉོས་ཡིན། དེ་ང་ནི་སྐྱིད་འགྲོ་ཡོད། ང་རང་ནམ་རྒྱུན་ཕར་ཚུར་འགྲོ་དུས་རོ། ཀེ་ཤི་སྤྱིར་བཏང་ང་ལ་དེ། ཀེ་ཤི་ལ་དགའ་ཡོད། ལག་པ་ལ་རོ། ཀེ་ཤི་འཁྱེར་ཡོད་ན་དགའ་ཡོད། ཀེ་ཤི་འདི་སུ་བླུགས་བཞག་ཡོད་དུས་བ་ལ་འདི་སུ་ཁོ་ན་བླུགས་བཞག་ཡོད། ཨ་ནི་ཀཱར་ཌི་གལ་ཆེ་གཉིས་འཁྱེར་འགྲོ་གི་ཡོད་དེ། གལ་ཆེ་ཤོས་ང་རང་ཚོ་དེ་པོ་སི་ཀཱར་ཌི། ལོང་ཐག་དང་བདེ་པོ་བདེ་པོ་ཀ་ལར་དྲུག་དང་ཁོ་རང་ཡིན་ཏེ། I like this. དགའ་ཤོས་ང་འདི་ལ་དགའ་སོང་། ལོང་ཐག་འདི་ལ་དགའ་ཤོས། འདི་ཇོ་ལགས་འདི་གི་སའི་ཛི་གཅིག་འདུག་ཨ། འདི་ཏག་ཏག་རེད་ཤག་དེ་ལ་སྐྱེ་འགྲོ་ན་འདྲེ་ཤ་བའི་འདུག་སེ་བྱས། ཡ་ཇོ་ལགས་འདི་གི་སྐོར་ལ་དེ་རང་ཡིན། འདུག་སེ་རང་ཡིན་འདུག་ཨོ་ཨ་ནི་ངེད་ཀྱི་འདི་བི་ཌིའོ་འདི་དེ་འདྲ་སེ་བྱས་ནས། མཚམས་བཞག་ཡ་ཡིན། ད་ད་ག་ཞོར་ལ་འདི་བརྒྱབ་པ་ཡིན་འདུག་ཟེར་བ། ཨ་ནི་ཁ་སང་ང་ཚོ་ཇི་ནེ་ཝ་ལ། ཨ་ལེ་འོ་རེད། འདི་གཅིག་དེ་ཅན་འདི་ག་རེ་རེད། འོ་ཁ་ཡིན་ན་བསམ་འདི་ཤི་ནི། ལོང་ཝི་ཀེན་ཌི་ཇི་ནེ་ཝར་ཁ་སང་ཁྱུག་སུ་འགྲོ་ཡིན། ལམ་ཁ་ཞོར་ལ་ནི་ང་ཚོ་དེ་ད་ལྟ་ཇི་ནེ་ཝ་མ་སླེབས་སྔོན་ནས་ལོ་སན་ལ་ད་ལྟ་འདི་འདུག་བ། ཆང་གི་རྒུན་འབྲུམ་གྱི་ཆང་ག་རེ་ད་ཆང་བཟོ་མཁན་ལབ་དགོས་ར། འོ་འདིའི་ཞིང་ཁ་དང་མཚོ་དང་མཉམ་དུ་བིའུ་ཞིག་འདུག་འོ་འདི་ཉི་མ་ནས་ལྟ་མཁན་ནོ་ཟེར་ར་ཡང་། དེའི་བི་ཌིའོ་འདི་ངས་ཞོར་ལ་མཉམ་དུ་ཅིག་བཞིན་འདུག་སེ་བྱས་ནས་ཐུག་བཞག་ཡིན། ཨོ་དེ་འདྲས་རེད། ལགས་སོ་ལགས་སོ། ཅ་ལག་མཚམས་མཚམས་སྣང་བ་འགྲོ་ནས་ཡང་ཅ་ལག་ཁོང་ཚོ་ལ་མི་འདུག་ཨ། ཁ་སང་ཡང་ཡག་ག་ཅིག་ལ་ཕ་གི་ལ་འདུག་དེ་རེད་ཨ་ནི། ཨོ་ཁེ། ཨ་ནི་ད་ལྟ་བར་དུ་ངའི་བི་ཌི་ཡོ་གཟིགས་མཁན་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་། སབ་སི་ཀ་རའི་བར་གསར་པ་རྙིང་པ་ཚང་མ་ལ་བཀའ་དྲིན་ཆེ། ཨ་ནི་ཡང་མཇུག་མ་བི་ཌི་ཡོ་གཞན་དག་དེ་འདྲ་ཡོང་གི་རེད། Oh my God, look. དེ་སྙིང་རྗེ་ནམ་རྒྱུན་བབ་རེད། གཞས་ཚིག་རུ་ང་འདྲ་སི་མ་དེ་བྲིས་ཀྱི་ཡོད། དེ་སི་ཡག་ཤེས་ངེས་འདྲ་བྱེད་ཀྱི་ང་ར་འགྲོ་གི་ཡིན་ན། མགོ་ཁྲིད་དཔོན་པོ་མ་གཏོགས་ཁམས་གསུམ་དབང་འདུས་མ་གཏོགས་གཞན་གྱིས་ཕོད་ས་མི་འདུག་གཞན་གྱིས་རྒྱུག་ས་མེད། བཀྲ་ཤིས་ལུང་པའི་རྩ་བ་ཞིག་བཀྲ་ཤིས་ལུང་པའི་རྩ་བ་ཞིག་རྩ་བ་ཅི་ལ་བྱེད། རྩ་བ་གང་ལ་བྱེད། བཀྲ་ཤིས་ལུང་པའི་རྩ་བ་ཞིག་བཀྲ་ཤིས་ལུང་པའི་རྩ་བ་ཞིག་རྩ་བ་གཡུ་ཡི་ཐོག་ཞིག་རྩ་བ་གཡུ་ཡི་ཐོག་ཞིག་ཡབ་ཡུམ་གཉིས་པོ་མ་གཏོགས་གཞན་གྱིས་ཕོད་ས་མི་འདུག་སྙིང་རྗེ་དྲན། ད་ཁོ་གཉིས་གཉིས། ཚེ་ལྷ་མོ་དང་ཨ་ཅག་སྤྱན་སྔ་ཁོ་གཉིས་གཉིས་ཁ་སང་འདི། འདི་འདྲ་བསྡད་ནས་འཁྲབ་ད་ལེན་པ་ཁོ་ར་མ་འགྲོ་བྱས་འཇང་ཡར་ཏེས་ལས་སླ་འདུག་ཨ། ད་ཕ་གིའི་ཁང་པ་འདི་ལ་དེ་ཀ་མང་པོ་འདུག་ཨ། ཡང་བི་ཌི་ཡོ་རྒྱག་ཡར་ཏེས་ལས་སླ་མི་འདུག་ད། ཨ་མ། ལག་པ་ཡོང་གི་འདུག་བསམ་ར་ཡང་རྐང་པ་ཡོང་མི་འདུག་རྐང་པ་རྗེས་ཟིན་དགོས་ར། Oh my.